ད་དེ་ལས་ཀ་བྱེད་ས་འགྲོ་བསྡད་ཡོད། ཞོགས་ཀས་དཔེ་གྲང་མོ་འདུག་ད། དེ་ཞོགས་པ་དེ་ལས་ས་ལག་ཤུབས་གྱོན་དགོས་འདུག་ངས་སྦྱིན་བདག་བྱ་དེ་ང་སྐད་བཏང་དེ་ཤ། ཤོག་ཤོག་ལས་ཀ་ཤོག་ལབ་ཡོད་ས་རེད། ཨ་ཡ། གོམ་པ་ཡ་ཡོད་མགྱོགས་པོ་རྒྱག་ཡ་དེ་ནི་མ། ཤར་རྒྱག་འགྲོ་ས་དཔེ་ཡག་པོ་རེད། ཨེ་ཁོ་མེ། ལས་ཀ་བྱེད་ས་རེད། སྦྱིན་བདག་དེ་ཚོ་སྤུ་གུ་མཉམ་དུ་གཅིག་འགྲོ་གི་འདུག་ཨ། སློབ་གྲྭ་གུང་སེང་རེད། ཨ་ནི་ང་གཅིག་པོ་རེད། ད་རིང་འདི་བྱས་ཐུག་པ་པེག་རྒྱག་རེད། ཁ་སང་ང་ཐུག་པ་བཟོས་ཡིན་པ། ད་རིང་ཐུག་པ་པེག་རྒྱག་རེད། སྦྱིན་བདག་རྨོ་ལགས་ནང་དེ་ཀྱི་མ་དེར། ཨ་མ་ལགས་དེ་བསྡད་དགོས་རེད། ཕ་ནས་ཚུར་ཡོང་ཡ་རེད། མོར་བཏང་ཡོང་ན་དེ། ད་དེ་ཁོང་ཚོ་ལ་རྟ་ཡོད་རེད། བྱ་དེ་ཡོད་རེད། བ་ཕྱུགས་ཡོད་རེད། ནང་སླེབས་ཏེ། དྲི་མ་ཞིམ་པོ་རེད་ད། པར་ཕིའུམ། ཉི་མ་ཁོང་ཚོའི་ཚོང་ཁང་རྙིང་པ་འདི་ན་ཡོད་རེད་དེ། ཨ་ཨུ་མར་ལ་བྲིས་ད། ད་གཞུག་གུ་གསར་པ་བཟོས་རེད་དེ། ཚོང་ཁང་གསར་པ། འོ་དེ་ལས་ཀ་བྱེད་པར་བཏང་ང་། འོ་ཡ། ད་ཡིན་ན་མོས་ལས་ཀ་བྱེད་ཤག་ག་བཟོས་ནས་སྒོ་ང་ཧོར་ལེམ་ད་བཅར་ཤག་སང་ཉིན་དེ་ཐུག་པ་དེ་གའི་ཚང་མ་བཟོས་ཡིན་པ། ད་དེ་རིང་དེ་གའི་པེག་རྒྱག་དགོས་རེད་དེ། ད་ལྟ་དེ་སི་ཛན་རེད་འདུག་ཨ། བེར་ལའོག་གི། ཤིང་ནགས་ནས་འགྲོ་རྒྱུ་རེད། ལྗང་བུ་དེ་ལོ་མ། མགྱོགས་ཤོས་ཨེ་འདྲ་ཆེན་པོ་གཉིས་འགྲོ་ཤག་མོ་ཁ་སང་། Der Euro wird zu einem Franken 0,211 gehandelt, der Dollar zu 92 Rappen 71. Das Wetter: Es ist sonnig bei 17 bis 21 Grad. Über den Bergen hat es Wolken. Das waren Nachrichten von Radio SRF. ཨོ། ད་ལ་སི་པེག་གི་རེད་ད། ད་དེ་ཐུག་པ་སྐྲག་ཤོག་ན་བླུགས་ཚར་ཡིན་རོ། ད་དེ་གའི་ཚང་མ་རི་པིན་བཀར་དགོས་རེད། ཐུག་པ། ད་སྐར་མ་འདྲ་པོ་གཅིག་གཉིས་ཤིག་སླེབས་ཤག་ཚོང་ཁང་ནང་ལ་མི་ཡོད་མ་རེད་ར། སོ་སོ་སོས་པེག་གིན་པེག་བྱས་རེད། ད་དེ་ཀྲོག་རི་དེ་ཁེངས་སོང་། ད་དེ་ཚོང་ཁང་ནང་སྐྱེལ་བ་འགྲོ་ཡིན་པ། ནི་དེ་གོང་ཚད་སྒོར་མོ་5དང་50། ཚོང་ཁང་དེ་ནི་སྒེའུ་ཁུང་ནས་ཁ་སི་ཊ་མར་ཁ་ཤས་སྒེའུ་ཁུང་ནས་ཏག་ཏག་བཏང་གི་སྐད་ཆ་བྱེད་ཡ་དེ་འདྲ་ཡོད་ན། ཨ་ལུག་ན་མི་མི་འདུག་དེ་ཚོན་མདོག་ཡོད་རྒྱུ་རེད་ད། དེ་བེར་ལའོ། སྒོ་ང་ག་ཆེ། ཐོན་མེད་ཀོ་ཁའོ་ཧྥེ་ལ། ཙེམ་ཤེ་མོ་རང་ཁ་སི་ཊ་མར་འདུག་ཧ་གོ་གོ་ཧྲི་མེ་ཅ་ལ་ཉོ་བ་ལེགས་འདུག་ད་ལྟ་འདི་འདི་ཤར་བ། ཨ་ནི། ཁ་སང་ང་ཚོ་མོ་འདི་བཟོས་སོ། ལོ་མ་གཅིག་པ་འདི་གི་རེད། དེ་ལོ་མ་འདིར། བེར་ལའོ། ལོ་མ་འདི་མཉམ་དུ་བཟོས་རྒྱུ་རེད། ང་ལ་འགྲོ་ཡ་འདུག་དེ་ཡང་ནོར་སྐྱོར་འགྲོ་ན་ཉེན་ཁ་ཡོད་ལ་སྟ་དུ་ཡིན་ན་ཆོར་ལ། ད་ལྟ་སི་ཛན་རེད་ཤག་ཡོད་ནས་མེད་ནས། བོ་ཊལ་འདི་ལ་སྒོར་མོ་6དང་50། རྫོགས་ཚར་ཤག་ཁ་སང་མ་མང་པོ་བཟོས་སོ་ད། ལེམ་ད་ཁྲིམས་ཤག་དེ་དོ། ད་དེ་ལ་མོས་ཀྱི་མཇུག་མ་འདི་བྱས་ཤག་སྒོ་ང་གི། ཨའོ་མར་ཨ་ཡར་ཏུ་ཆེ་ས་ད་དེ། ཕྱི་ཟླ་4པའི་ཏ་རིག་9། ལྷན་རྒྱས་ཚོ་གཟིགས་ཡོད་ན། འདི་སྔོན་ལ་ངའི་བི་ཌིའོ་ནང་ལ་སྒོ་ང་དེ། འདྲེ། ད་ལྟ་ཨི་སི་ཊར་གྱི་སྒོ་ང་ལ་ང་ཚོ་དེ་བྱས་སོ། ལོ་མ་སྦྱར་སྒོ་ང་བཙོས་བྱས་སོ། ད་སྦྱིན་བདག་རྨོ་ལགས་དེ་ནང་ལ། དེ་འདྲ་ཉོས་ཡོད་ད། དེ་ཐོབ་ཐག་གོ་ད་མི་ལ་རྔན་པ་ག་རེ་སྤྲད་འོས་མ་ཧ་མ་གོ་ན། ནི་འཇུག་པའི་བཟོས་འདུག་ཨ་དེ། ཚང་མ་སོ་སོས་བཟོས་རྒྱུ་རེད་དེ། ཇེམ། ཨེ་པལ་སྐམ་པོ་འདི་བྱས། ཀོ་ཧྥི་བཏོན་ན་ཉོ་ཡ་ཡོད་རེད། ད་དེ་ཇུས། སྒོ་ང་ཡོད་རེད། ཕ་གི་ཞྭ་དེ་འདུག་ཨ། ཁོང་ཚོའི་ཕ་གི་ལ། ཨ་ནི་དེ་པེ་ཤ་སོ་སོ་ཀེ་ཤི་སྤྲད་ན་དེ་ནང་བླུག་ཡ་འདུག་ཨ། ཨ་ནི་དེ་བར་ཀོཌ་དེ་བྱས་ན་པྲིན་བྱས་ཡོད་རེད་སོ་སོ། པྲིན་བྱས་རེད། ད་འདི་གསར་པ་རེད། དེ་ཅོག་ལེ་ཊི་འདི་གསར་པ་རེད། དེ་ neue Produkt vom Aumerhof. Nussstängel. Sehr fein, sehr, sehr fein. དངོས་གནས་ཞིམ་པོ་འདུག་ད་འདི། འདི་ཡིན་ཡ། འདི་གི་ནང་ལོགས་ཀྱི་པགས་དང་ཚང་མ་འདི་བྱས། ནང་ལོགས་བླུག་རྒྱུ། ཨ་ནི་མེ་ཕྱི་ལོགས་ཚང་མ་ཅོག་ལེ་ཊི་དཀར་ཡོད་རེད། ཡོད་ཞིམ་པོ་རེད་ད་འདི། ཀྲོག་རི་དེ་གོང་ཆེ་ཀྲོག་རི་གཅིག་དེ་དང་ཡང་སོ་སོ་ལ་ཡ་ཡོད་རེད། སྒོར་མོ་100་གི་ཅ་ལག་བཟོས་ལབ་ན་བཟོ་ཡ་ཡོད་རེད། ཁྲིས་མཱས་བར་ཌེ་རྔན་པ་དེ་འདྲ་སྤྲད་ཡ་ཧ་མ་གོ་ན། ད་དེ་ཡོད་ཞིམ་པོ་རེད་ད། དེ་ཀེག་དེ་ནུ་སི་ཏོར་དེ། དེ་གང་ལ་གཅིག་འདུག་ཨ། དེ་ང་ཚོ་བཟོ་དགོས་མ་རེད། དེ་མར་ཀོ་ག་ཅི་རེད། ཁྱོད་ག་ཅི་དེ་བཙོང་ཡ་བཞག་འདུག་ཨ། ཨ་ནི་དེ་གྲོ་ཞིབ་སི་པེ་ཤལ་གྱི་གྲོ་ཞིབ། ཁོ་ཚོའི་ཞིང་ཁ་ནས་དེ། དེ་དང་འོ་འདི་ད་ཚོད་ལྟ་ཡིན། དེ་ Harvestmehl ཡག་པོ་འདུག་གོང་དེ་མཐོང་ས་སྒོར་མོ་ཀི་ལོ་གཅིག་ལ་250། གང་དེ་དམིགས་བསལ་ག་ཞིག་གྲོ་ནག་པོ་ག་ཅི། སྒོར་མོ་3། ཚང་མ་དེ་ལ་སོ་སོའི་གི་དེ་པེག་རྒྱག་རྒྱུ་ཁ་སང་ང་ཀི་ལོ་སྐྱ་ཀོ་བ་དམ། ལས་ཀ་དཔེ་མང་པོ་འདུག་ད་ཚང་མ་སོ་སོས་བཟོ་རྒྱུ་རེད་ད། ཅོག་ལེ་ཊི་ད་པུ་ར། ཅོག་ལེ་ཊི་དཔེ་ཞིམ་པོ་རེད་དེ། དང་པོ་ཧོབ་ག་ད་ར་ཨ་མ་གོང་ཆེ་བསམ་གི་འདུག་ཨ། ཡིན་ནའི་སོ་སོ་ད་དེ་ལས་ཀ་བྱེད་མི་མཐོང་ར། ཨ་མ། སྤྲད་དགོས་ཡ་ཁོ་རང་རེད་ཤག་བསམ་ཡ་བྱོ་དཔེ། བརྩེ་བ་མཉམ་དུ་བཟོ་གི་འདུག་ལ་ཡིན་ཆེ། བརྩེ་བ་ཆེན་པོ་མཉམ་དུ། གཙང་མ་གཙང་མ་གཙང་མ། ཇེམ་དེ་ཚོ་ཁ་སང་རང་ལ་བཟོས་རེད་དེ། ཇེམ་མང་ཆེ་རྫོགས་ཚར་ཤག་སྦྱིན་བདག་ཨ་མ། ཅོག་ལེ་ཊི་དེ་ཚང་མ་སོ་སོས་བཟོ་རྒྱུ་རེད་དེ། ཐུག་པ། ད་དེ་ཐོན་གསར་པ་དེ་རེད། ད་གིན་དེ་གཅིག་འདུག་ཨ། སིང་གལ་ཆི་ད་མོས་དེ་གསུམ་གསུམ་བྱེད་ངེས་ཤིག་བཟོས་ཤག་དཔེ་སྙིང་རྗེ་པོ་དཔེ་སྐྱེར་ཤག་ཞིམ་པོ་རེད་ད་དེ། རྔན་པ་ཧ་མ་གོ་ན་དེ་ཡོད་རེད། རྒྱལ་ས་ཝིན་ཏ་ཐུར་ནས་དེ་ཐག་ཉེ་པོ་རེད། ཁན་ཏོན་ཛུ་རིག་དེ་ཡ་ཡོད་ཞིམ་པོ་ཨ་མ་མེ་རིང་དེ། དེ་འདྲ་ཞིམ་པོ། སྒོ་ང་དཀར་པོ་ཞིག་འདུག་འདི་མཉམ་དུ་བཟོ་རྒྱུ། དེ་འདྲ་རེད་ད། ཕ་ད་ལྟ་ལས་ཀ་ཚར་བ་བྱེད་ག་འགྲོ། Auch heute wieder ein strahlend schöner Freitag. Jetzt die Frage, wie lang bleibt denn das sonnige ཁོ་དེ་ཐུག་པ་ཚང་མ་པེག་རྒྱག་ཚར་སོང་། རི་པིན་སྒར་ཚར་ཡིན། ད་དེ་གའི་ཚང་མ་ཐོག་ཁ་རྒྱག་འགྲོ་རེད། ད་འདི་འདུག་སོ་རྒྱབ། Aber heute und am Wochenende, da ist es weiterhin sonnig und mild bei Temperaturen von knapp 20 Grad. SRF Verkehrsinfo vom 2. Cheers. ད་དེ་སི་ནེག་སི། ཐུག་པའི་ལས་ཀ་ཚར་སོང་། ཐུག་པ་ཚར་སོང་ད་ད་རིང་། དེ་ཉི་མ་ཡག་པོ་བསྟན་ཏེ། ཁོ་སི་མེ་ཡོད་རེད་ད་དེ་སྐད་ཅེས་གོ་ཡོང་། ད་ད་ལོག་འགྲོ་དུས་དེ་ནི་ཕར་འགྲོ་ཡ་ཡིན་པ། དཔེ་སྙིང་རྗེ་མོ་རེད། ད་རང་ཕ་ནས་ཚུར་སླེབས་ར། འདི་ད་དེ་ངལ་གསོ་རྒྱབ། ཨ་ནི་ག་ལེ་ག་ལེ་ལོག་འགྲོ་ཡ་ཡིན་པ། འདི་ཉོས་ཡིན་ཏེ། འདི་དཔེ་ཞིམ་པོ་རེད། སོབ་སོབ་སོབ་སོབ། སྒོར་མོ་5་རེད་ཤག་འདི་ལ་5་དང་50་ར། ཐུག་པ་འདི་ལ། ཨ་ནི་དྲག་ཤོས་འདི་ལ་པེ་ཤ་50། འོ་འདུག་པྲིན་བཏང་ཡ་རེད་ད། ཁ་ཟས་འདི་ཟ། ག་ལེ་ག་ལེ་འགྲོ་གིན་པ་དེ་ནི་ཕ། ཁོ་ཚོ་ནང་ཕེབས་རེད། ཨ་མ་སྙིང་རྗེ་ཞེ་ཤག Oh my god དགོངས་དག་ང་ཁྱོད་ཚོར་གང་བྱེད་མེད་ད། ཞི་ནོ་སར། ཁ་ཡང་ཞིག་ག་ནུས་མག་ཁོང་ཚོ་ང་རྗེས་ཡིན་ཟེར། ཉི་མ་ང་ཁོང་ཚོ་དབྱར་ཁ་ལ་མི་ལྟ་བར་འགྲོ་ཡིན་ད་བྱ་དེ་དེ་ཚོ་ལ། དགོང་དག་སྒོ་ང་ལེན་ག་འགྲོ་གི་འདུག་ཨ། ཁོང་ཚོ་སྦྱིན་བདག་གུང་སེང་འགྲོ་དུས། ང་ཡང་ནི་ཕར་འགྲོ་སོབ་སོབ་བཞིན་ག་ལེ་ག་ལེ། དེ་ནས་སླེབས་ར། དེ་ནས་ཚུར་འགྲོ་ར། དེ་ཆུ་དེ་གཙང་མ་ཞིག་འདུག་ར། ད་དུང་གཙང་མ་འདུག་གཟིགས་མཁན་རྣམ་པ་ཚང་མ་ལ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། བི་ཌི་ཡོ་ད་ག་རང་མཚམས་བཞག་ཡིན། ཨ་ནི་སྤྲོ་པོ་བྱུང་བའི་རེ་བ་ཡོད། ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། Ciao, bye bye. Auf Wiedersehen.